རྒྱ་ནག་གིས་འཆར་གཞི་ལྡན་པའི་སྒོ་ནས་སོ་ལྟ་དང་ཝི་གུར་ཁ་ཆེའི་ཆོས་དད་པར་ཁྱབ་ཆེའི་བཀག་ཉར་གྱི་གནས་སྟངས་སོགས། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་འདོན་སྤེལ་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོའི་ནང་ལ་འབུར་འདོན་བྱས་ཡོད་པ་རེད། China, broadly. རྒྱ་ནག་གིས་ཕྱོགས་ཡོངས་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ནག་ཅན་དུ་ངོས་འཛིན་དང་། མུ་མཐུད་དེ་འགྲོ་བ་མིའི་ཐོག་ནག་ཉེས་གསོག་གི་འདུག་གྲངས་ཉུང་མི་རིགས་ཀྱི་ཆོས་དད་པ་བཅས་ཀྱི་ཐོག་མི་རིགས་རྩ་གཏོར་གྱི་ངན་བྱུས་སྤེལ་གྱི་འདུག་དེ་རིང་ངས་དེ་སྔ་ཁྲིན་ཏུའུ་ནང་ཆུ་ལོག་སྔོན་འགོག་གི་ལས་དོན་ཟེར་བའི་དབུས་ཀྱི་ཚོགས་སྡེ་དེའི་འགན་འཛིན་ཟུར་པ་ཡུས་ཧུའེ་ལ་ཧྥ་ལུང་ཀོང་སྒོམ་སྒྲུབ་ཉམས་ལེན་པར་གང་བྱུང་བཀག་ཉར་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་བཏང་བར་ཉེས་ཆད་གསལ་བསྒྲགས་བྱེད་ཀྱི་ཡོད། ཡུས་ཧུའེ་དང་ཁོ་པའི་ནང་མི་རྣམས་ད་ཆ་ཨ་མི་རི་ཀའི་ནང་ལ་འཛུལ་རྒྱུར་འོས་བབ་མེད། རྒྱ་ནག་གིས་རང་ཐོག་ཉེས་འཛུགས་བྱུང་བའི་མི་རིགས་རྩ་གཏོར་དང་འགྲོ་བ་མིའི་ཐོག་གི་ནག་ཉེས་བཅས་པར་ངོས་ལེན་མེད་ཅེས་བརྗོད་པ་དང་སྦྲགས། ཁོང་ཚོས་ཤིན་ཅང་གི་ནང་ལ་མཐའ་ལྷུང་ལྟ་སྤྱོད་རྩ་མེད་བཟོ་རྒྱུར་དམིགས་ཏེ་མི་མང་ལ་ལས་རིགས་སློབ་གསོའི་བསྟི་གནས་བཙུགས་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་ལས་བྱེད་ཌེ་ནེལ་ནེ་ཏལ་གྱིས། རྒྱ་ནག་གིས་ས་ཁུལ་དེ་ཆ་ཚང་ནི་ཕྱི་རོལ་གྱི་བཙོན་རར་གྱུར་ཡོད་པའི་འགྲེལ་བརྗོད་བྱས་འདུག་དེ་དང་ཕྱོགས་མཚུངས་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས། ཨི་རན་དང་ར་ཤི་ཡ་ཐེ་བའི་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་རྡོག་རོལ་གཏོང་མཁན་གཞན་ཁག་ཀྱང་ཐེར་འདོན་གནང་འདུག་ཅིང་། In Nigeria. ཁོང་གིས་ནའི་ཇི་རི་ཡའི་ནང་ལ་ཆོས་ལ་དམའ་འབེབས་བྱས་པའི་ཉེས་འཛུགས་འོག་མི་མང་པོ་ཞིག་ལོ་མང་རིང་བཙོན་འཇུག་དང་སྲོག་ཐོག་ཀྱང་བཏང་ཡོད་ན་ཡང་། ཕྱི་ལོ་2015ལོར་ཤི་ཨཊ་ཁ་ཆེའི་ཆོས་དད་པ་སྡེབ་གསོད་བཏང་བའི་ཐོག་ལ་ད་དུང་སུ་གང་ལ་ཉེས་ཁྲིམས་བཅད་མེད་པ་དང་། དེ་བཞིན་སོ་ཏི་ཨ་ར་བི་ཡ་ཡི་ནང་ལ་ཡེ་ཤུ་བ་ས་ཡ་གཅིག་ལྷག་ཞིག་ཡོད་ན་ཡང་ཡེ་ཤུ་ཆོས་ཁང་གཅིག་ཀྱང་མེད་པའི་གནས་སྟངས་ཡོད་མུས་ཡིན་པ་གསལ་སྟོན་གནང་པ་དང་འབྲེལ། ཡུལ་དེ་ཡིས་དེ་སྔ་ཕྱི་ལོ་2014ལོར་དྲ་ཐོག་ཏུ་ཁ་ཆེའི་ཆོས་ལ་དམའ་འབེབས་བཏང་བའི་ཉེས་འཛུགས་ཀྱིས་རྒྱུག་དུང་སྟོང་ཕྲག་གཅིག་དང་ལོ་10འི་བཙོན་འཇུག་འོག་བཞག་པ། བསམ་བློའི་རང་དབང་གི་བཙོན་པ་རཱིཕ་བྷ་ཏ་ཝི་གློད་གྲོལ་གཏོང་དགོས་ཡོད་ཅེས་སྐུལ་མ་གནང་འདུག་དེ་དང་ཕྱོགས་མཚུངས་གཟའ་ལྷག་པའི་ཉིན་འཇར་མ་ནི་དང་ཨ་མི་རི་ཀ། དབྱིན་ཡུལ་བཅས་ཀྱི་གོ་སྒྲིག་འོག་དྲ་ཐོག་ནས་འཚོགས་པའི་རྒྱལ་སྤྱིའི་ཚོགས་འདུའི་ཐོག་ནུབ་ཕྱོགས་རྒྱལ་ཁབ་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་རྒྱ་ནག་གིས་ཤིན་ཅང་གཙོ་བོར་གྱུར་པའི་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཚབས་ཆེན་བཏང་དང་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་བྱས་པ་དང་འབྲེལ། རྒྱ་ནག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ལྕམ་མི་ཤེལ་བེ་ཆི་ལེ་ལ་ཤིན་ཅང་ནང་གི་དངོས་ཡོད་གནས་སྟངས་ཐོག་རྟོག་ཞིབ་ཀྱི་ཆེད་འགོག་རྐྱེན་མེད་པར་ཕེབས་བཅུག་དགོས་པའི་དགོས་འདུན་བཏོན་འདུག་ལྕམ་དེ་ཡིས་སྔ་རྗེས་སུ་འདོད་འདུན་བཏོན་པའི་རྗེས་ད་ལོའི་སྤྱི་ཟླ་2པའི་ནང་ལ་རྒྱ་ནག་གཞུང་གིས་ཁོང་ལ་མགྲོན་འབོད་བྱས་ཡོད་ན་ཡང་ད་བར་དོན་འཁྱོལ་མ་བྱུང་བར་ལུས་ཡོད་པ་རེད། གནས་ཚུལ་འདི་རོའི་ཊར་གསར་འགྱུར་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སེན་གྱིས་སྤེལ་བར་གུས་མོ་པད་མ་བདེ་ཆེན་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཡིན།